ཡང་ངས་ཅིག་སྒྲུང་ཅིག་བཤད་ག། སྒྲུང་བཤད་པ་མཎྜལ་ཕུལ་སྐོར་ལྟ་བུ། བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུ་ཟེར་གི། ད་སྒྲུང་ག་རེ་ཟེར་ལབ་ན། ཡང་གནས་ཆུང་ཆོས་སྐྱོང་གིས་ང་ལུང་བརྒྱབ་པ་རེད། རྒྱལ་བ་རིན་པོ་ཆེ་ཨེ་ནི་རིས་མེད་ཀྱི་ཨེ་ནི་དེ་དབང་ལུང་མན་ངག་གསན་དགོས་ཡོད། ངས་དེ་ལམ་སང་ཆ་མ་བཞག་ཞུ་གོ། ཨེ་ནི་དྷ་རམ་ས་ལ་ཨེ་ནི་ཝ་ཏི་བཟང་པོའི་སྐུ་བརྙན་འདི་ཡོད་རེད་པ། ཇོ་བོ་ཝ་ཏི་བཟང་པོ། ཨོ། དེའི་སྐུ་བརྙན་གྱི་མདུན་ལ་ཡ། ཡང་ཝ་ཏི་བཟང་པོ་མི་བལ་ཡུལ་ནས་གློག་དམར་དཀར་གྱི་རོགས་བྱས་བྱས་འདུག་བྱས་ནས་དྷ་རམ་ས་ལ་ཕེབས་ཐུབ་པ་རེད། ཙོང་ཁ་ཆོས་སྡེ་སྐུ་ལས་རུ་བསྐྱབས་བྱས། གཞུག་གུ་ཙོང་ཁ་ཆོས་སྡེ་རྒྱ་གར་ལྷོ་ཕྱོགས་ལ་མར་གཞིས་ཆགས་ལ་མར་ཨེ་ནི་བོད་སྐད་འགྲོ་ཡག་བྱས་བྱས་དེ་གཏན་འཁེལ་དུས་ཙང་ནས་ཝ་ཏི་བཟང་པོ་སྐུ་མདུན་ལ་ངས་གཟེངས་རྟགས་སྤྲད་ཡིན། ད་ཝ་ཏི་བཟང་པོ་དུས་རབས་བརྒྱ་ཕྲག་ཁ་ཤས་རིང་ལ་ཡ་བོད་ཀྱི་ཁ་སོ་བསྙེན་བཀུར་ཞབས་ཏོག་སྒྲུབ་མཁན་དེ་ཙོང་ཁ་ཆོས་སྡེའི་དགེ་འདུན་པ་ཚོ་རེད། དེ་མཉམ་དུ་ལ་མར་ཕེབས་འགྲོ། ཨེ་ནི་དྷ་རམ་ས་ལ་ང་མཉམ་དུ་ལ་བཞུགས་འགྲོ་ཟེར་གཟེངས་རྟགས་སྤྲད་ཡིན། ང་མཉམ་དུ་བཞུགས་ཀྱི་ཡིན་ཟེར་བབས་སོང་། ཙང་ངས་ཞུ་བ་སྐུ་ཚེ་ཞུ་གི་ཡོད། འཕགས་པ་ཐུགས་རྗེ་ཆེན་པོ་ཡོད། མི་རབས་ཁ་ཤས་ལ་ཞབས་ཏོག་ཞུ་མཁན་དེ་ལས་རྒྱལ་བ་རིན་པོ་ཆེ་བདམས་མིང་ཆེ་ཡོད་ཙང་ཨ་ནི་རྒྱལ་བ་བདམས་པས་སོ། བྱས་ཏེ་ད་དྷ་རམ་ས་ལ་ཝ་ཏི་བཟང་པོའི་སྐུ་བརྙན་འདི་བཞུགས་ཀྱི་ཡོད་རེད། ད་ང་ཧ་ལམ་ཝ་ཏི་བཟང་པོའི་དཀོན་གཉེར་བཟོ་ཅིག་བསྡད་ཀྱི་ཡོད། ཨ་ནི་ཁ་འདོན་བྱས་ཏེ་ཝ་ཏི་བཟང་པོའི་སྐུ་མདུན་དེ་ཁ་འདོན་བྱས། ཨ་ནི། སྣང་བ་དེ་ག་རུ་ཤར་ཡོང་གི། ང་ཅིག་སྤྱན་རས་གཟིགས་ཀྱི་བཀའ་ཡི་བློན་པོ་ཡིན་པའི་བཟོ་ཅིག་བློ་ལ་ཤར་ཡོང་གི། ངས་ཧུར་ཐག་བྱེད་ཀྱི་ཡོད་ད། གང་ཡོང་ཅི་ཡོང་ཧུར་ཐག་བྱེད་ཀྱི་ཡོད། བྱས་ནས་འོ་དེ་འདྲ་རེད། བྱས་ནས་ཨེ་ནི་ཝ་ཏི་བཟང་པོའི་སྐུ་མདུན་ལ་ངས་གཟེངས་རྟགས་སྤྲད་རེད། ཝ་ཏི་བཟང་པོའི་སྐུ་མདུན་ལ་གཟེངས་རྟགས་སྤྲད་ནས། ཁྲི་ཨམ་ཆི་དེ་དུས་བཞུགས་མེད་པ་ཅིག་ཁ་ཐུག་ཁེལ་ཤག་གླིང་རིན་པོ་ཆེ་གདན་འདྲེན་ཞུས། ཨེ་ནི་གནས་ཆུང་ཆོས་སྐྱོང་གདན་འདྲེན་ཞུས། ཨེ་ངས་གཟེངས་རྟགས་སྤྲད་ཡིན། ད་ཝ་ཏི་བཟང་པོ་ནི་འཕགས་པ་སྤྱན་རས་གཟིགས་བོད་གངས་ཅན་གྱི་ལྷག་པའི་ལྷ་སྐལ་རེད། ཨེ་ནི་ཡོངས་འཛིན་ཆེ་ནི་འོ་ད་དུས་འདི་ནས། ཨེ་ནི་དུས་འདི་ནས་བཟུང་སྟེ་བྱང་ཆུབ་མ་ཐོབ་བར་ལ་ཡ། ཨེ་ནི་རིགས་བདག་པོ་བྱས་ནས་ད་ཞུ་ཡ་རེད། ཨེ་ནི་དཔལ་ལྡན་ལྷ་མོ། ཨེ་ནི་དགེ་འདུན་གྲུབ་པ་ནས་བཟུང་བ་ཅིག་གི་ཐུན་མོང་མ་ཡིན་པའི་ད་ལས་འབྲེལ་ཡོད་པ་ཞིག་འདུག་ས་རེད། ཨེ་ནི་གནས་ཆུང་ཆོས་སྐྱོང་། ཨེ་ནི་གོང་ས་ཕལ་ཆེར་འདི་རེད། བསོད་ནམས་རྒྱ་མཚོའི་ཁ་ཐུག་ནས་ཡིན་པ་ཡོད། བསོད་ནམས་རྒྱ་མཚོའི་ཁ་ཐུག་ནས་བྱས་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ་རེད། ད་ངས་ཨེ་ནི་ད་རིས་མེད་ཀྱི་ཆོས་བརྒྱུད་ད་ཞུ་ད་དེ་ཡི་དེ་ཨེ་ནི་གཟེངས་རྟགས་སྤྲད་ཀྱི་ཡིན་ཟེར་གཟེངས་རྟགས་སྤྲད་རེད། ཨེ་ནི་ད་རིས་མེད་ཀྱི་ཆོས་ཨེ་ནི་དེ་ག་སོགས་རེད་པ་གི་ཆོས་ཞུ་དགོས་ཡོད་འདི་ཕབ་སོང་། ཨེ་ནི་དེ་དུས་ངས་དང་པོ་ཨེ་ནི་ཅིག་ཕུར་པའི་དབང་ལུང་མན་ངག་ཞུ་ཡག་ཅིག་ཨེ་ནི་ཡང་གཟེངས་རྟགས་ཅིག་བྲིས་ནས་ཨེ་ནི་དིལ་མགོ་མཁྱེན་བརྩེ་རིན་པོ་ཆེའི་གཟེངས་རྟགས་ལ་ཕབ་སོང་། ཨོ་འདུག་སེ་ཡིན། ཟེར་ནས་ཨོ་ད་ཕུར་པ་རེད། དེ་འདྲ་གི་ཨེ་ནི་ག་ད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། རྙིང་མའི་ཆོས་སྐོར་གྱི་ཞེ་པོ་ཞུས་ཡོད་རེད། ད་གསན་ཡིག་ཅིག་བཟོས་ཡོད་རེད། དེ་མཐོང་བྱུང་མ་བྱུང་། མཐོང་མ་བྱུང་། རིན་པོ་ཆེ་མཐོང་བྱུང་མ་བྱུང་། རིན་པོ་ཆེ་དཔེ་མཛོད་ལ་ངས་ཞུ་གོ་བསྐུར་ག་གསན་ཡིག་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ད་དབང་ལུང་ཁྲིད་ཨེ་ནི་བཤད་ལུང་དེ་འདྲ་མང་པོ་ཞིག་ཞུས་ཡོད་རེད། མང་པོ་ཞིག་ཞུས་ཡོད།